རྡོ་རྗེ་བཙུན་མོའི་གསང་བ་གནས་པ་འཁོར་ལོ། ད་རིང་འདི་བལ་ཡུལ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་25་པ་ཚུགས་བཞིན་པའི་གི་ད་སྐབས་འདི་ལ་ཡ་ཨ་ནི་ཐོག་མར་ད་ལྟའི་གི་སྨོན་ལམ་འདིའི་ཐོག་ལ་ཡ་ཕེབས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་དགེ་འདུན་འདུས་པ་རྒྱ་མཚོ། དེ་བཞིན་གྱི་ད་དད་ལྡན་སེར་སྐྱ་མང་ཚོགས་ཐམས་ཅད་ལ་ཡ་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་རེད། ད་བཀའ་བརྒྱུད་སྨོན་ལམ་བྱས་བྱས། ད་འདི་འདྲའི་གི་ཅིག་འདུ་འཛོམས་རུ་དེ་རྒྱ་གར་ལ་ཡ་བཙན་བྱོལ་ལ་སླེབས་པའི་རྗེས་ལ་ཡ་ཨ་ནི་གཞི་ནས་ཅིག་ག་རེ་ཞུ་ད་རྩ་བ་རུ་ཚུགས་བྱས། ཨ་ནི་རིམ་པས་བཞིན་དུ་ད་ཡལ་ག་རྒྱས་འབྲས་བུ་སྨིན་པ་རུ་ཚུགས་བྱུང་བ་ཡིན་པ་རེད། ད་དེ་ཡང་ཐོག་མར་ཅིག་དབུ་འཛུགས་གནང་མཁན་དེ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་བདེ་བར་གཤེགས་པ་དང་། ཨ་ནི་དེའི་གི་ཅིག་མཇུག་སྐྱོང་གནང་མཁན་དེ་ཨ་ནི་སྐྱབས་རྗེ་འབུ་དཀར་རིན་པོ་ཆེ་བདེ་བར་གཤེགས་པ་ཁོང་རྣམ་པ་གཉིས་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་རིམ་པས་བཞིན་དུ་བཀའ་བརྒྱུད་སྨོན་ལམ་བྱས་བྱས་ད་དེ་འདྲ་གི་བའི་ཅིག་མཚན་དང་དོན་མཚུངས་པ་རུ་འདུག་བྱུང་ཡིན་པ་རེད། ད་སྤྱི་བཏང་བྱས་པ་ཡིན་ན་ད་ཅིག་སྨོན་ལམ་འདི་འདྲའི་ཚུགས་ཡག་དེ་སྔོན་མ་བོད་ལ་ཡ་ད་ཅིག་ལོ་རྒྱུས་ཐོག་བསྐལ་པ་སྔ་མོ་ལོ་རྒྱུས་ཐོག་ལ་ཡ་སྔོན་མ་ནས་ཡོད་བསྡད་པ་ཞིག་རེད། དཔེར་ན་རི་བོ་དགེ་ལྡན་པའི་ཕྱོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་བྱས་ཡོངས་སུ་གྲགས་པ་ཡོད་བསྡད་པ་དེ་འདྲ་ཞིག་རེད། ད་བཀའ་བརྒྱུད་པའི་ཕྱོགས་ལ་བྱས་པ་ཡིན་ན་ཡང་། རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ནས་ཨ་ནི་སྒར་ཆེན་སྨོན་ལམ་ཆེན་མོ་ཞེས་བྱས་ད་ཡོངས་སུ་གྲགས་པ་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ད་སྤྱི་བཏང་གི་སྨོན་ལམ་ཆེན་མོ་ཚུགས་ཡག་འདི། སྔར་ད་ཅིག་བཀའ་བརྒྱུད་བསྟན་པ་དར་རྒྱས་ཕུན་སུམ་ཚོགས་པ་ཡོད་བསྡད་པའི་སྐབས་ཀྱི་ད་མཚོན་བྱེད་ཟེར་ན་འདྲ་འདུག་དེའི་གི་ཅིག་མཚོན་རྟགས་རུ་གལ་ཆེན་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་འདི་འདྲའི་སྨོན་ལམ་ཆེན་མོ་ཚུགས་ཡག་དེ་ནི་གལ་ཆེན་པོ་ཅིག་དང་། འདི་མཚོན་བྱེད་དང་དོན་སྙིང་གལ་ཆེན་ཅིག་ལྡན་ཡོད་རེད་བསམ་དྲན་གྱི་ཡོད། ལྷག་པར་དུ་ད་ནམ་རྒྱུན་ད་དཔེར་ན་ཅིག་ཀམ་ཚང་ནང་ལོགས་ཆ་བཞག་པ་ཡིན་ན། ཨ་ནི་ཅིག་འདོན་པ་འདོན་པ་ཡིན་ན་རེད། ཚོགས་ཚོགས་པ་ཡིན་ན་རེད། ག་རེ་ཡིན་ནའི་ཅིག་དགོན་པ་སོ་སོ་སོའི་གི་གནང་བསྡད་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ཅིག་བཀའ་བརྒྱུད་དགོན་པ་ཐུན་མོང་གི་ཐོག་ནས་ཨ་ནི་ཐུན་མོང་གི་ཚོགས་ཡག་གི་ད་ཅིག་ཚོགས་པ་ཚོགས་ཡག་ཡིན་ན་རེད། འདོན་པ་འདོན་ཡག་ཡིན་ན་རེད། དེ་ཅིག་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ད་ལོ་གཅིག་ལ་ཐེངས་གཅིག་ཙམ་མ་གཏོགས་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན། བཀའ་བརྒྱུད་སྨོན་ལམ་ཟེར་ཡག་རེད་པ་དང་། བཀའ་བརྒྱུད་དགུན་ཆོས་ཟེར་ཡག་རེད་པ་དང་། ད་ནང་བཞིན་གྱི་ད་ལྟ་བདེ་ཆེན་མའི་གི་དཔྱིད་ཆོས་ཟེར་ཡག་རེད་པ། ད་དེ་འདྲའི་གི་པའི་ཐུན་མོང་མཉམ་དུ་ཚོགས་འཛོམས་བྱས་ཚུགས་ཡག་གི་གོ་སྐབས་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ལོ་གཅིག་ལ་ཡ་ཐེངས་གཅིག་ཙམ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ཚང་མའི་གི་ད་ཅིག་འདི་འདྲའི་གི་ད་ཐུན་མོང་གི་མཛད་རིམ་ཟེར་ནའི་འདྲ་འདུག་ད་ཐུན་མོང་གི་ཚོགས་པ་མཉམ་དུ་ཚུགས་ཡག་འདི་ལ་ཡང་ཚང་མས་ཅིག་ཐུགས་སྣང་རུ་གནང་དགོས་ཡ་ཅིག་དང་། གལ་ཆེན་དོན་ཆེན་རུ་ཅིག་བརྩི་དགོས་ཡ་དེ་ཕལ་ཆེར་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན་ད་ང་ཕྱོགས་གཅིག་ནས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ། ད་དགེ་འདུན་རིན་པོ་ཆེ་དེ་ཡང་ཨ་ནི་བའི་ཐུགས་མཐུན་པ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། མ་རྩ་རུ་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐུགས་མཐུན་པ་ཡོང་བར་བྱས་པ་ལ་ཡ་ཨ་ནི་མཉམ་དུ་ཅིག་ཕྱག་ལས་གནང་ཡ། མཉམ་དུ་འདུ་འཛོམས་གནང་ཡ། ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཐུགས་མཐུན་པའི་རྣམ་པ་རུ་དེ་ཁོ་སྟོན་དགོས་ཡོད་རེད་པ། མ་གཏོགས་ཅིག་གི་ཨ་ནི་ཅིག་ད་ག་ཅིག་རང་སོ་སོའི་གི་ད་ཅིག་དགོན་པ་ནང་ལོགས་ལ་ཡང་རང་སོ་སོའི་གི་ཕྱག་ལས་དེ་གནང་བྱས་བསྡད་པ་ཡིན་ན་ཨ་ནི་ཞེ་པོ་ཅིག་གི་ད་ཐུགས་མཐུན་པ་རེད་མ་རེད་ཟེར་ཡ་ཅིག་གི་སྐད་ཆ་དེ་ཞེ་དྲག་ཅིག་བཤད་ཡག་གི་ག་རེ་ཟེར་ད་སྡིངས་ཆ་ཟེར་ན་འདྲ་འདུག་དེ་གོ་སྐབས་རུ་དེ་ཞེ་དྲག་མེད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་འདི་འདྲའི་གི་ཐུན་མོང་མཉམ་དུ་འཛོམས་ཡག་གི་འདི་འདྲའི་གི་ད་ཅིག་མཛད་སྒོ་ཟེར་ན་འདྲ་འདུག་ཡང་ན་ཆོས་ཕྱོགས་ཀྱི་བྱ་བ་འདི་ཚོ་ལ་ཡང་ཚང་མས་ཅིག་ཐུགས་ཁུར་གནང་དགོས་ཡ་ཅིག་དང་། ཨ་ནི་དགོངས་བཞེས་རྩ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ད་དེ་ནས་དམིགས་བསལ་ད་རིང་འདི་བལ་ཡུལ་བཀའ་བརྒྱུད་སྨོན་ལམ་ཨ་ནི་ཚུགས་ནས་ལོ་ ལོ་25་འཁོར་བསྡད་ཡོད་རེད། ལོ་25་ཟེར་ཡ་དེ་ཐུང་ཐུང་ཅིག་མ་རེད། གང་ལྟར་ལོ་མང་པོ་ཅིག་གི་ནང་ལོགས་ལ་ཡ་ང་ཚོ་ཅིག་བལ་ཡུལ་གྱི་བཀའ་བརྒྱུད་བདེ་དོན་ཚོགས་པ་རེད། ད་ག་ནང་བཞིན་བལ་ཡུལ་གྱི་འབྲེལ་ཡོད་ཀྱི་ད་ང་ཚོའི་བླ་མ་སྤྲུལ་སྐུ་དང་ཨ་ནི་དགེ་འདུན་པ་ཡིན་ནའང་འདྲ་འདུག་ད་ག་ནང་བཞིན་དད་ལྡན་སྦྱིན་བདག་ཚོ་ཡིན་ནའང་འདྲ་འདུག་ཚང་མས་ཀྱི་ཨ་ནི་ཆུ་བོའི་རྒྱུན་བཞིན་དུ་བས་སོ་སོའི་གི་ད་ལྷག་བསམ་དང་ཞབས་ཞུ་སྒྲུབ་ཡག་གི་ད་འདུན་པ་དེ་རྒྱུན་མ་ཆད་པ་བྱས་བྱས་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་བརྟེན་ནས་བཀའ་བརྒྱུད་སྨོན་ལམ་ད་ལྟ་བར་དུ་ཚུགས་ཐུབ་པ་དུ་བྱུང་ཡིན་པ་རེད། མ་འོངས་པ་ལ་ཡིན་ན་ཡང་ད་ཅིག་ཚང་མས་ཀྱི་ད་དེ་དེ་བཞིན་དུ་ད་དགོངས་བཞེས་རྒྱ་ཆེན་པོ་གནང་དགོས་པ་དེ་གལ་ཆེན་པོ་རེད། འདི་ནང་ནས་ཅིག་བལ་ཡུལ་དེ་ད་ང་ཚོ་ད་ག་རེ་ཞུ་དགོས་རེད། སྤྱིར་བཏང་ད་སངས་རྒྱས་སྐུ་འཁྲུངས་ས་རེད། དམ་པའི་ཆོས་ཀྱི་འབྱུང་ཁུངས་རུ་དེ་ད་རྒྱ་གར་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་བར་ལམ་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ཨ་ནི་རྒྱ་གར་ལ་ཡ་དམ་པ་ཆོས་ཀྱི་བསྟན་པ་འདི་ནུབ་པ་ཡིན་དུས་ཙང་ནས་ད་བལ་ཡུལ་ལ་ཕལ་ཆེར་བསྟན་པ་ཚུགས་ནས་ད་ལྟ་བར་དུ་ནུབ་མེད་པའི་གི་ད་དེ་འདྲས་ཀྱི་སྐད་ཆ་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ཨ་ནི་བལ་ཡུལ་འདི་ད་གང་ལྟར་ནང་པ་སངས་རྒྱས་པའི་ཅིག་ཆོས་དར་ས་གལ་ཆེན་པོ་ཞིག་ཆགས་བསྡད་ཡ་ཅིག་དང་། ལྷག་པར་དུ་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་དེ་བལ་ཡུལ་གྱི་མཐའ་མཚམས་ས་ཁུལ་རི་རྒྱུད་ས་ཁུལ་ལ་ཡང་གནས་བསྡད་པའི་གི་ད་བོད་རིགས་མང་པོ་ཡོད་རེད། ད་བོད་རིགས་ཟེར་བ་ད་སྔོན་མ་ཡིན་ན་ཅིག་བོད་པའི་གི་ཁོངས་གཏོགས་ཡིན་པ་ཅིག་བོད་རིགས་བོད་དང་ཆོས་དང་རིག་གཞུང་གཅིག་པ་ཡིན་པ། ད་དེ་འདྲས་ཀྱི་མི་རིགས་མང་པོ་ཅིག་བོད་སྐད་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཡང་ཅིག་བལ་ཡུལ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་དང་། གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ལྷག་པར་དུ་བོད་བརྒྱུད་ནང་པ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ལ་ཡང་ཨ་ནི་ད་ཅིག་བལ་ཡུལ་དེ་ས་ཆ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་མ་འོངས་པར་ཡིན་ན་ཡང་ཅིག་ད་ལྟ་བར་དུ་ང་རང་ཡིན་ནའི་བལ་ཡུལ་འགྲོ་མྱོང་ཡོད་མ་རེད། མ་འོངས་པ་ལ་ཡང་ཅིག་བལ་ཡུལ་ལ་ཡང་ཡོང་ཐུབ་ཡག་དང་། ཡང་ཅིག་བལ་ཡུལ་ལ་ཡང་ཅིག་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ་ཚོའི་ཐོག་ལ་ཡང་ཨ་ནི་ཞབས་ཞུ་ཅུང་ཟད་སྒྲུབ་ཐུབ་ཡག་རེད་པ། དེ་འདྲས་ཀྱི་རེ་བ་དང་སྨོན་འདུན་ཞུ་གི་ཡོད། ད་ཕལ་ཆེར་དེ་རིང་དེ་འདྲས་ཅིག་མ་གཏོགས་ཅིག་དམིགས་བསལ་ཞུ་བྱ་གཞན་དག་གང་མེད་བསྡད་པ་འདྲ་ཞིག་འདུག་ཨ་ནི་མཐའ་དོན་དེ་ལ་ཡང་ཨ་ནི་ད་རེས་ཀྱི་སྨོན་ལམ་ཆེན་མོ་འདི་འདྲའི་ཚུགས་བྱས་འདི་ཚུགས་པ་དེ་གི་དགེ་བའི་རྩ་བ་ཅི་ཡོད་པ་དེ་དག་ཐམས་ཅད་སྤྱིར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་། ཨ་ནི་ཡང་སྒོས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་བསྔོ་བ་དང་། ད་ནང་བཞིན་གྱི་རིས་མེད་པའི་བསྟན་འཛིན་སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ཕྱོགས་བཅུའི་དགེ་འདུན་གྱི་སྡེ་ཐམས་ཅད་དར་ཞིང་རྒྱས་པ་དང་། ཨ་ནི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཡང་ནད་མུག་འཁྲུག་རྩོད་ལ་སོགས་པ་མེད་པ། ད་དེ་འདྲས་ཀྱི་དོན་དུ་བསྔོ་བ་སྨོན་ལམ་མཐའ་རྒྱས་ནས་ཨ་ནི་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ། འོག་མིན་ཀརྨའི་གནས་མཆོག་ནས། རྗེ་འགྲོ་མགོན་ཡབ་སྲས་གནས་འདིར་བྱོན། ཤར་ཕྱོགས་སྤུངས་རིའི་གནས་མཆོག་ནས། གྲུབ་ཐོབ་ཀརྨ་པཀྵི་གནས་འདིར་བྱོན། གུང་ཟུར་དྭགས་པོའི་དབེན་པ་ནས། རྗེ་སངས་རྒྱས་མཉན་པ་གནས་འདིར་བྱོན། བྱིན་རླབས་འགྱུར་བ་མེད་པ་ནས། རྗེ་མི་འགྱུར་རྡོ་རྗེ་གནས་འདིར་བྱོན། ཐུགས་རྗེ་འགག་པ་མ་མཆིས་པའི། པཎ་ཆེན་དཀོན་མཆོག་ཡན་ལག་གནས་འདིར་བྱོན།